ལྷན་རྒྱས་ཚང་མ་ལོ་ལ་ཉིན་གུང་བདེ་ལེགས། འདི་དང་ད་རྣམ་པ་ཚོ་ཚང་མ་ལོ་གི་ཧ་ལམ་ཧ་ལམ་ངའི་ངོ་དེབ་བརྒྱུད་བྱས་ནས་ཕལ་ཆེར་རྣམ་པ་ཚོ་ཚང་མ་ལོ་ད་གང་ག་བ་ཡོད་མེད་རྣམ་པ་ཚོ་མཁྱེན་ཚར་ཡོད་རྒྱུ་རེད་དྲན་གྱི་འདུག་རེད་བ། ང་ད་དེ་རིང་ཡང་དུས་ཚོད་བསྟུན་བྱས་ཐད་ཀར་རྒྱང་སྲིང་སྒང་ལ་སླེབས་བསྡད་ཡོད། ཨ་ནི་ང་ཐད་ཀར་རྒྱང་སྲིང་ནང་ལ་ག་དུས་སླེབས་པ་འདྲ་བོ་བྱས་ན། བོད་པ་གཅིག་ལ་དགའ་མཁན་དང་བོད་མི་སྒང་ལོགས་ལ་ཡ་སོ་སོ་གི་ཚོར་བ་བསམ་རྒྱུ་བཤད་བསྡད་མཁན་གྱི་གང་ཟག་ཅིག་ཡིན། སོང་ཙང་ད་དེ་རིང་གི་བརྙན་ཐུང་ཅིག་བལྟ་བསྡད་ཡོད་འདུག་ད་ལྟ་མོན་གྷོ་གཞིས་ཆགས་ནང་ལོགས་ལ་ཨ་ནི་ཁ་སང་ད་ཆོས་བརྒྱུད་ཁག་གི་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་དང་དགེ་བཤེས་ཀུན་དགའ་བསོད་སྟོབས་ལགས་གཉིས་ས་གནས་ས་ཐོག་ལ་གཞུང་འབྲེལ་གྱི་ལས་དོན་ཐོག་ལ་ཕེབས་པའི་གི་ཆེད་འདི་དང་འཕྲད་བྱས་གནས་ཚུལ་སྤྱི་ཚོགས་ནང་འགྲོ་བསྡད་ཀྱི་ཡོད་རེད། སོང་ཙང་གནས་ཚུལ་འདི་དང་སྦྲགས་བྱས་ད་རིང་མོན་གྷོ་གཞིས་ཆགས་ནང་ལོགས་ལ་ཡ་ཉེན་རྟོག་པ་ཨ་ནི་མོ་ཊ་ཁྲིད་བྱས་སླེབས་བསྡད་པ་གི་བརྙན་ཐུང་འདི་འདྲའི་ཅིག་མཐོང་བསྡད་ཡོང་དུས། ཅིག་གི་སེམས་པ་ནང་ལོགས་ལ་རང་དབང་མེད་པ། སེམས་པ་བློ་མ་བདེ་བ་འདྲ་བོ་ཅིག་རང་བཞིན་མེད་པ་ཆགས་བསྡད་ཀྱི་ཡོད་པའི་བཟོ་འདྲ། ད་ང་ཚོ་བོད་མིའི་སྒྲིག་འཛུགས་དང་ཨ་ནི་ང་རང་ཚོ་ཚོགས་པ་སྐྱིད་སྡུག་ད་དམིགས་བསལ་གྱི་མོན་གྷོ་ནང་ལ་ཡོད་བཞག་པའི་གཞིས་ཆགས་འདིའི་གི་རྒྱ་ཤོག་འདིའི་གི་རྒྱ་དཔོན་ཕྱུག་དཔོན་དང་གཞིས་ཆགས་འདིའི་ནང་ལ་ཡོད་བཞག་པའི་གཞིས་འགོ་ཨ་ནི་དེའི་ལས་རྒྱ་ཆེ་བ་བསམ་བློ་བཏང་ནས་བོད་མིའི་སྒྲིག་འཛུགས་ལ་ཡ་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཆེ་མཐོང་ག་འདྲ་འདྲ་བོ་ཅིག་ཡོད་མེད། ཡིད་ཆེས་ག་གམ་ཅིག་ཡོད་མེད། དེ་ལ་ཡ་ག་རེ་ཟེར་བ་བསམ་ཤེས་ག་གམ་ཅིག་བྱེད་ཀྱི་ཡོད་མེད་དེ་གསལ་པོ་ཞེ་པོ་ཅིག་ཆགས་འགྲོ་གི་ཡོད་པའི་བཟོ་འདྲ་བོ་མཐོང་སོང་། འདི་ཞུ་དགོས་ཡ་གི་རྒྱུ་མཚན་འདྲ་བོ་དེ། ད་གནས་ཚུལ་འདི་ཚོ་དྲན་འདི་ཚོ། ད་ངས་ཁ་སང་ནས་ཐད་ཀར་རྒྱང་སྲིང་ནང་ལ་ཡང་ནས་ཡང་དུ་བཤད་བསྡད་ཡོད། ང་རང་ཚོ་རང་དབང་ལུང་པ་ལ་བྱས་འདི་ནང་ནས་ང་རང་ཚོ་སྤྱི་ཚོགས་འདི་སྨྲ་བརྗོད་རང་དབང་དང་ཨ་ནི་མང་ཚོགས་ཀྱི་སྤྱི་ཚོགས་ཅིག་ཡིན་དུས་སོ་སོ་གི་ཚོར་བ་བསམ་ཚུལ་བཤད་ཡ་འདི་སོ་སོ་ལ་100%ཐོབ་ཐང་ཡོད་བསྡད་པ་འདི་གསལ་པོ་ཞེ་པོ་ཅིག་རེད་བ། སོང་ཙང་ཐོབ་ཐང་ཡོད་པའི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཚོར་བ་བསམ་ཚུལ་རེད། དགག་པ་ཡིན་ན་རེད། རྒྱབ་སྐྱོར་ངོ་ཡིན་ན་རེད། འདི་འདྲས་ཞིག་གནང་བསྡད་ཡོད་ཀྱི་བརྒྱུད་རིམ་འདིའི་ནང་ལོགས་ལ་གལ་ཆེ་ཤོས་གཅིག་ནང་ལོགས་ལ་ང་ཚོ་ལྷག་པར་དུ་བརྗེད་མ་བརྗེད་པ་གི་གནས་ཚུལ་འདི་ག་རེ་ཟེར་ན། ང་ཚོ་བོད་པ་གཅིག་རེད། བོད་པ་གཅིག་ཡིན་པ་མ་བརྗེད་པ་བྱས། ང་རང་ཚོ་ཚོགས་པ་གཅིག་དང་སྐྱིད་སྡུག་གཅིག་དང་སྒྲིག་འཛུགས་གཅིག་ཡོད་ནང་ལ་བསྡད་བསྡད་མཁན་གྱི་མི་གཅིག་ཡིན་པའི་ཆ་ནས། དང་པོ་ལག་པ་ཕར་ཚོགས་པ་སྐྱིད་སྡུག་དང་སྒྲིག་འཛུགས་དང་གྱེས་བྱས་ལག་པ་བརྒྱབ་པའི་སྔོན་ལ་ཨ་ལས་དང་པོ་སོ་སོ་གི་ཚོགས་པ་སྐྱིད་སྡུག་སོ་སོ་བསྡད་ས་གི་ཨ་ནི་ས་གནས་དེ་ག་རང་གི་མི་དང་ས་གནས་དེ་ག་རང་གི་རྒྱ་དཔོན་ཕྱུག་དཔོན་དང་ས་གནས་དེ་ག་རང་གི་གཞིས་འགོ་བརྒྱུད་བྱས་ལག་པ་ཅིག་ཐུག་བྱས་ཨ་ནི་དེ་ལ་ཡ་ག་ལ་བར་ད་ལམ་ཁ་དང་ཁེ་མེད་ཐབས་ལམ་དང་ཁེ་མེད་དེ་མ་སོང་ན་སྟོན་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བ། དེ་མིན་པ་བྱས་ཨ་ནི་ལམ་སང་ཕར་ལག་པ་དེ་ཕྱི་ལོགས་ལ་ཡར་འཇུས་བྱས། ཕྱི་ལོགས་ནས་ཨ་ནི་གཞིས་ཆགས་ནང་ལོགས་ལ་ཡར་ཉེན་རྟོག་པ་སྐད་བཏང་བ་ལ་སོགས་པ་འདི་འདྲས་བྱས་ཡོང་དུས། རང་དབང་མེད་པར་སྤྱི་ཚོགས་ནང་ལོགས་ལ་སོ་སོ་གི་བློ་མ་བདེ་བ་དང་སེམས་ཁྲལ་སླེབས་བསྡད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་འོ་འདི་གི་འདི་ཚོ་དྲན་འདི་ཚོ་ཐབས་སྐྱོ་པོ་རེད་བསམ་ས་རུ་ཅིག་དྲན་སོང་། ཡིན་ན་ཡང་ད་རིང་ང་ཐད་ཀར་རྒྱང་སྲིང་ནང་དོན་གྱི་སྐད་ཆ་བཤད་བསྡད་དགོས་ཡ་གི་རྒྱུ་མཚན་འདི་ང་རང་ངོས་ནས་ནི་དམིགས་བསལ་གྱི་ག་རེ་ཟེར་བ་རེད། ད་ཉེན་རྟོག་པ་སུ་འདྲ་བོ་ཅིག་སྐད་བཏང་བ་ཡིན་ན་སྐད་བཏང་མཁན་དེ་ཨ་ནི་བསམ་བློ་བཏང་སྟངས་དཔེ་ཁྱབ་ཆུང་པོ་ཅིག་དང་བསམ་བློ་བཏང་སྟངས་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་བསམ་བློ་བཏང་མི་འདུག་བསམ་ས་རུ་ཅིག་དྲན་གྱི་ཡོད། དེ་ལས་ལྷག་པ་ཅིག་རྒྱ་ཤོག་རང་ལ་བཞུགས་བསྡད་མཁན་རྒྱ་དཔོན་ཕྱུག་དཔོན་གཞིས་ཆགས་འདིའི་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་གི་རྒྱུན་ལས། དམིགས་བསལ་གྱི་གཞིས་ཆགས་འདི་གི་གཞིས་འགོ་དཔེ་མ་སྲིད་ཐབས་སྐྱོ་པོ་རེད་ད་བྱས་བྱས་ང་དེ་རིང་འདི་འགན་འཁྱེར་བའི་ཐོག་ནས་ཞུ་གི་ཡོད་རེད་བ། གཞིས་ཆགས་གཅིག་ནང་ལོགས་ལ་གཞིས་འགོ། ད་ང་ཚོ་གཞིས་ཆགས་ནང་ལོགས་ལ་གཞིས་འགོ་རེད་བ། ད་གཞིས་འགོ་ལབ་དུས་གཞིས་ཆགས་འདི་གི་འགོ་ཁྲིད་སྒང་ལ་བསྡད་མཁན་ལ་གཞིས་འགོ་ཟེར་ལབ་དགོས་རེད་བ། ད་གཞིས་ཆགས་འདིའི་ནང་ལོགས་ལ་ཡོད་བཞིན་པའི་ད་ལྟའི་སྐབས་ཀྱི་གཞིས་འགོ་ལ། ཨ་ནི་གཞིས་ཆགས་འདིའི་གི་ མི་མང་ཚོ་གིས་ག་གམ་ཅིག་ཆེ་མཐོང་འདུག་ག་གམ་ཅིག་བརྩི་བཀུར་ཞུ་གི་འདུག་ཧ་ལམ་གཞིས་འགོ་འདི་གིས་ཚོད་དཔག་ཐེབས་ཐུབ་ཡོད་ཀྱི་རེད་བསམ་ས་རུ་ཞིག་དྲན་གྱི་ཡོད། གཞིས་ཆགས་འདིའི་ནང་ལ་ཡོད་བཞིན་པའི་བརྒྱ་དཔོན་བཅུ་དཔོན། 100་ཐམ་པ་གི་བརྒྱ་དཔོན་གཅིག་དང་10་ཐམ་པ་གི་བཅུ་དཔོན། དེ་ཚོ་ལ་ཡང་ས་གནས་འདིའི་གི་རྒྱ་ཤོད་དེ་ག་རང་གི་མི་མང་ཚོ་གིས་ཆེ་མཐོང་དང་དེ་ག་ཚོ་གི་དེ་ག་ནང་བཞིན་ཅིག་གི་བརྩི་བཀུར་ག་གམ་ཅིག་ཞུ་གི་ཡོད་མེད་ད་རྣམ་པ་ཚོ་གི་ཚོད་དཔག་བྱེད་ཡ་རེད། ག་གམ་ཅིག་ཐོན་ཡོད་དམིགས་བསལ་གྱི་མཐོང་གི་འདུག་བ། སོང་ཙང་དེ་ཚོ་དྲན་དེ་ཚོ་དཔེ་མ་སྲིད་ཐབས་སྐྱོ་པོ་རེད་དྲན་གྱི་ཡོད། ངས་ཁ་སང་ནས་ཞུས་པ་ཡིན་པ། ང་རང་ཚོ་བཤད་ས་ལ་ཕར་བཤད་རོ། ཁྱོད་དང་ང་ཟེར་ཅིག་ཁ་རི་ཁ་ཐུག་བཤད། བཞག་ས་ལ་ཡི་བཞག་ཐུབ་པ་ཡིན་ན་ཡག་པོ་འདུག་གཅིག་སྒྲིལ་ལ་ཡང་ཕན་པ། སྤྱི་ཚོགས་ལ་ཡང་ག་རེ་ལམ་སྟོན་ཡག་པོ། ཨ་ནི་ང་ཚོ་དགྲ་ལ་ཡ་ཅིག་གི་བརྡ་ལན་ཡག་པོ་སྤྲད་ཐུབ་ཡ། དེ་འདྲ་ཡོང་གི་འདུག་བྱས་བྱས་ཁ་སང་འབོད་སྐུལ་ལ་ཐེངས་མོ་གཉིས་རྒྱག་བྱས་འབོད་སྐུལ་ཞུས་ཡིན་པ། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལ་འདི་རེད་འདུག་བ། ཅིག་གི་སྤུ་གུ་ཆུང་ཆུང་དང་ཁྱད་མེད་མ་སོང་ན་ཨ་ལངས་ཡ་ཅིག་དང་པར་རྒྱན་ལངས་ཡ་ཞིག་འདུག་བ། ལག་པ་ཐལ་མོ་གཉིས་རྒྱག་བྱས་ནི་ཅིག་གི་ཐལ་མོ་ཡར་བརྐྱངས་བྱས་མ་གནང་རོགས་གནང་མ་བྱེད་རོགས་གནང་བྱས་བྱས་འབོད་སྐུལ་ཞུས་ཡོང་དུས་ཧ་ལམ་དེ་ཅིག་སྤུ་གུ་ཅིག་གི་སྤྱོད་པ་ཅག་དེ་འདྲ་འདུག་ཨ། ལངས་ཡ་དང་པར་རྒྱན་ལངས་ཡ་འདུག་ཨ། ཨ་ནི་པར་རྒྱན་ལངས་བྱས་ད་འདོད་བྱེད་ཀྱི་འདུག་ཨ་ནི་རྣམ་པ་ཚོ་གང་ཐུབ་ཐུབ་གང་མང་མང་བྱེད་རོགས་གནང་བྱས་ནས་ཞུ་ཡ་ཡིན་རེད་བ། ཡིན་ནའི་ད་དེ་རྣམ་པ་ཚོ་གི་དུས་ནམ་ཡང་བརྗེད་ཡ་ཡོད་མ་རེད། དེ་ཡང་རྣམ་པ་ཚོ་གི་སུ་དང་སུ་རེད་གི་ཡིན་ནའི་རྩིས་ལོག་པ་དེ་འདྲ་རྒྱག་ཡོད་མ་རེད་བསམ་ས་དྲན་གྱི་ཡོད་རེད་བ། གལ་ཏེ་རྣམ་པ་ཚོ་མི་བདུན་གྱིས་རྣམ་པ་ཚོ་སྲོག་ལ་ཉེན་ཁ་ཡོད་པ་དང་རྣམ་པ་ཚོ་ལ་ནག་ཉེས་ཅིག་བཀོད་ཀྱི་འདུག་བསམ་ས་དྲན་གྱི་ཡོད་པ་ཡིན་ན། ཆུ་ཚོད་འདི་རུ་རྣམ་པ་ཚོ་ལ་ཡ་དགག་པ་རྒྱག་བསྡད་མཁན་ལ་རེད་བ། རྒྱབ་ལོགས་ལ་ཡ་ཐོན་བྱས། ཨ་ནི་རྣམ་པ་ཚོ་དང་མཉམ་དུ་ལ་ཡ་ཁ་གཏད་བཅག་ཡ་གི་ནུས་པ་ཏན་ཏན་ཡོད་རེད་དྲན་གྱི་ཡོད་རེད་བ། འོ་དེ་ཅིག་ཞུས་ན་བསམ་ས་རོགས་ཟེར། དེ་འདི་གམ་ཅིག་ཞུས་པ་ཡིན་ན་རྣམ་པ་ཚོ་གི་བརྡ་ལན་འཕྲོད་འགྲོ་གི་རེད་དྲན་གྱི་ཡོད་ངེས་ཀྱི་རེད་བ། གང་ཟེར་ན་རྣམ་པ་ཚོ་ད་ང་ཚོ་ལས་མགོ་བདེ་ཨ། རྣམ་པ་ཚོ་ང་ཚོ་ལས་གྲུང་ག་ང་ཚོ་ལས་ཤེས་ཚད་ཡོན་ཏན་ཡོད་མཁན་མང་དྲགས་སོང་ཙང་འདི་གམ་ཅིག་བཤད་པ་ཡིན་ན་རྣམ་པ་ཚོ་མགོ་ཚོས་མཁན་ཅིག་གི་ཏན་ཏན་ཚོས་ཀྱི་རེད་བསམ་ས་རུ་ཅིག་དྲན་གྱི་ཡོད། ཨ་ནི་ད་རིང་གི་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་རེད་བ། ནང་སྲིད་བཀའ་བློན་གཅིག་གྱུར་གྱི་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་རྣམ་པ་ཚོ་ལ་གང་ཟག་རྟ་མགྲིན་ཚེ་རིང་སུད་སི་གནས་སྡོད་པ་གིས་སྙིང་ཁུང་རུས་པའི་གཏིང་ནས་ཡར་འབོད་སྐུལ་ཡིན། ངེས་པར་དུ་སོ་སོ་མི་རིགས་དེ་སོ་སོ་མི་རིགས་ཀྱི་སྤྱི་ཚོགས་ནང་ལོགས་ལ་བཞག་ཐུབ་པ་གི་འབད་བརྩོན་ཅིག་གནང་རོགས་བྱེད་དང་། ང་རང་ཚོ་མི་རིགས་དེ་ང་རང་ཚོ་མི་རིགས་ནང་ཁུལ་ནང་ལོགས་ལ་རེད་བ། ཕ་བསད་པའི་དགྲ་དང་བུ་བསད་པའི་གི་ཅིག་གི་དགྲ་དང་དེ་འདྲས་ཀྱི་རྩིས་སྤྲོད་རྩིས་ལེན་ཞུ་གི་ཡོད་ཤག་པ་དེ་འདྲས་གལ་མ་རེད། སོང་ཙང་འདི་ཚོ་གྲས་འདི་ཚོ་རྣམ་པ་ཚོ་གི་དམིགས་བསལ་གྱི་ས་གནས་ས་ཐོག་གི་གཞིས་འགོ་ཚོ་ལ་ལམ་སྟོན་དང་བཀའ་རྒྱ་ནན་པོ་བྱས་ནས་བཏང་རོགས་གནང་བྱས་ནས་ཞུ་ཡ་ཡིན་ད། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།